སྟོང་པ། ད་རིང་ལྷག་དཀར་བཟང་རེད། སློབ་གྲྭ་འགྲོ་དུས། ཆོས་དབྱིངས་ཀྱི་སྐེ་རགས་དེ་ཡང་ཁ་ཁར་ད། ང་རང་ཕྱུ་པ་གིས་གཏུབ་ནས་སྐེ་རགས་སྦྱར་རེད་པ། མོ་ལ་ཆུང་དྲགས་འདུག་སྐེ་རགས། རེད། ད་དེ་རིང་ཞོགས་པ་གནམ་གཤིས་ཡོད་གྲང་མོ་འདུག་ད་མོ་ལ་སྐྱེལ་ག་འགྲོ་དུས། ཆོས་དབྱིངས་ཞོགས་པ་དེ་ལ་ལན་མེད། ཞོགས་པ་དེ་ལས། ཁ་ནང་ལ་མོ་ཁ་ལག་ནང་ཁ་ནང་ལ་ཁ་ལག་ཞིག་ཁང་རྒྱང་གི་ཤི། ཁ་ལག་དེ་ཡག་པོ་སོ་རྒྱག་སྣ་ཁུག་ག་རེད། ན་གནམ་གཤིས་དེ་རེད། གནམ་གཤིས་གྲང་མོ་འདུག་ང་ཚོ་བརྙན་ཐུང་གཟིགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དགོང་དག་ཁ་ལག་བཟོས་བསྡད་ཡོད་ད། དེ་རིང་ཆོས་དབྱིངས་འབྲས་ད་ལི་ཟ་གི་ལབ་ས། འབྲས་ད་ལི་དང་ཨམ་ལེཊ་ཟ་གི་ལབ་ས། འབྲས་ད་ལི་བཟོས་བསྡད་ཡོད་ད། ཆོས་དབྱིངས་ཀྱི་ཕེ་ཝ་རིཊ་ཁ་ལག་དེ། ད་ལི་དེ། ཨ་ནི་དེ། ཏར་ཀ་རྒྱབ་དང་རྒྱག་བཞིན་པ་རེད། འདི་ང་འབྲས་བཙོས་བཞག་ཡོད། འོ་ཡ་ད་ཁོ་རང་གཉིས། ཆོས་དབྱིངས་དང་ཨ་མ་ཁ་ཤས་ཀྱི་ལྟ་བུ་ར། ཝའོ་ཁྱོད་ཁྲིད་མི་འདུག་སི་སོ། ཁྱོད་རི་མོ་ཡག་པོ་བྲིས་འདུག་རི་མོ་ཡག་པོ་བྲིས་ཤག་ག་ལ་ཚོན་ཁྲ་བཏང་འདྲ། ཝའོ་ཝའོ་སི་སོ། ཝའོ་སྙིང་རྗེ་ར་བུ་མོ་སྤུ་གུ་མི་བསྡད་མི་འདུག་སི་སོ་ལ་མི་བསྡད་སོ་ད། ཡུ་ཡི་མི། ཁྱོད་ལ་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ་མི། ང་བི་ཛི་ཡིན་ལབ། ང་བི་ཛི་ཡིན་ད། བི་ཛི་ཡིན་ལབ་ཡ་མ་རང་བོད་པ་མ་རེད། བོད་སྐད་རྒྱག་འོར་ད་བས་རང་བོད་པ་རེད་ད། ལབ་ད་ལབ་ད་བི་ཛི་ལ་བུད་དམ་ཁ་ལག་ལབ་ད་ནི། ང་བྲེལ་བ་ཡིན་ལབ། ང་བྲེལ་བ་ཡིན་ལབ། ང་བྲེལ་བ་ཡིན་ལབ་ན། ང་བྲེལ་བ་ཡོད་ག་རེ་ང་བྲེལ་བ་ཡིན། བྲེལ་བ་ཡིན་ལབ་འདུག་གོ། ཨོ་ད་ད་ལོ་ཡོད་ཚད་ཡིན་པ་ད་ཁོ་རྩེད་མོ་འཇུས་ནས་ག་བྱེད་ཀྱང་ད་རྩེད་མོ་དེ་དྲག་ཤོས་འགྲོ་དེ་འཇུས་རྩེད་མོ་འགྲོ་ཤོས་རྩེད་དེ་ཤི་ཁོ་རང་ཁོ་རང་། ཨ་ཕ་བུ་མོ་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཉིན་གུང་བདེ་ལེགས། ད་ང་ཚོ་ད་ལྟ་ཉིན་གུང་བར་དུ་ར་ད་ང་ད་ལྟ་ཟུར་ལས་དེ་འགྲོ་རེད་འགྲོ་འདུག་འདི་མ་འགྲོ་ངས་ལ་སྐད་ཆ་ཞིག་ལབ་དགོས་བསམ་སོང་། ཨ་ནི་སྐད་ཆ་དེ་ག་རེ་ལབ་ཡིན་ལབ་ན། ད་ཁ་སང་ང་ཚོ་གི་བརྙན་ཐུང་བཟོས་ཨ་ནི་མཐའ་མའི་ཐག་གཅོད་དེ་ལ་མཐའ་མ་དེ་ལ་ད་སོ་སོ་གི་ཉམས་མྱོང་དང་མཐོང་ཚུལ་དེ་ཚོ་ལྟ་ནས་ཨ་ནི་ཅིག་མི་མང་ལ་ཨེ་ཝེར་ནེས་ལབ་ནས་འདྲ་ཅིག་བྱེད་བཞག་ཡོད་ར། ཨ་ནི་འོ་འདི་ལ་ད་ད་ལྟ་ཡང་མི་གཅིག་རེད་ཡོད། འོ་འདི་གི་ད་ཀོ་མེན་ཊི་བྲིས་འདུག་ཨ་ནི་ཁོ་རང་གི་དྲི་བ་ལ་ད་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འདི་ང་ཚོ་ཡར་དྲངས་ནས་ད་ང་ཚོ་ཅིག་ཞེ་པོ་ཅིག་འགྱུར་བ་ཐེབས་ཅིག་ཞེ་པོ་པར་ཕེག་ཊི་ཡིན་ལབ་ནས་མི་ལ་ཨེ་འདྲ་ལབ་ཀྱི་མེད་ར། ཡིན་ནའི་ད་སོ་སོ་གི་མཐོང་ཚུལ་ཡོད་ར། མྱོང་ཚོར་ཅིག་ཡོད་ར། ད་སོ་སོ་སྨྱོ་རྫས་ཉེས་འོམ་ནང་ཚུད་ཨ་ནི་ཕྱིས་སུ་སོ་སོ་དྲག་སྐྱེད་བྱུང་ཨ་ནི་འདི་ད་ཡུལ་ལྗོངས་འདི་འདྲའི་ནང་ལ་ལོ་མང་པོ་ཞིག་ལས་ཀ་བྱས་ནས་བསྡད་དུས་ར། ཨ་ནི་འདི་ནང་ལ་དཀའ་ངལ་འཕྲད་མཁན་མང་པོ་ག་ཅིག་སྒྲུང་དང་དེ་ཚོ་གོ་དུས་ར། ཨ་ནི་སོ་སོ་ནས་འདི་ཚོར་སོང་། འདི་སེམས་པ་ནང་ལ་ཤུགས་ཆེན་པོ་ཅིག་ཚོར་སོང་། ཨ་ནི་འདི་སྒང་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སོ་ཤལ་མི་ཌི་ཡ་དང་དུ་བ་ནང་ལ་བྷི་རེག་ཨབ་འགྲོ་དང་དེ་འདྲ་མང་པོ་ཆགས་ཀྱི་འདུག་དེ་ཚང་མ་མཐོང་དུས་ར། ཨ་ནི་སོ་སོ་ནས་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ར། ཨ་ནི་སོ་སོ་ནས་ཅིག་སེམས་ཁྲལ་ཞིག་ད་ལངས་ཀྱི་འདུག་ཆུང་ཆུང་ཞིག་འོ་འདི་བྱས་ནས་ལབ་ཡིན་ར། ཨ་ནི་བེད་ཁོ་ར་པར་སོ་ནལ་ཞུ་ལེན་དགོས་དེ་འདྲ་ཆགས་ཡོད་མ་རེད། ཨ་ནི་ཚང་མ་གིས་འདི་པར་སོ་ནལ་དེ་འདྲ་མ་ལེན་རོགས་བྱེད་ལབ་ནས་ཞུ་ཡིན། བེད་ཁོ་ར་ཅིག་ཡ། ཨ་ནི་འོ་འདི་སོང་ཙང་སོ་སོ་ངོས་ནས་བྱེད་དགོས་བྱེད། ད་ང་ཚོ་ངོས་ནས་མཐོང་ཚུལ་དང་དེ་ཚོ་ལབ་ནས་ཡང་མི་འགའ་ཤས་ལ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། མ་འོངས་པ་གཞོན་སྐྱེས་ད་ལྟ་པི་ལན་བྱེད་དང་བྱེད་བཞིན་པ་ཡོད་དེ་ཚོ་ཚང་མ་ལ་དེ་ཚོ་ལ་ཕན་ཐོགས་ཀྱི་རེད་བསམ་ནས་འདི་ལས་ཡོད། ཕན་ཐོགས་ཀྱི་ཡོད་རེད་ཡོད། མི་འགའ་ཤས་འགའ་ཤས་ང་ཚོ་ལ་ལབ་མཁན་བྱུང་ར། སོ་སོ་གི་མྱོང་ཚོར་འདི་མར་བཤད་ཡ་འདི་དག་ནི་ བཤད་དེ་ད་ཚང་མ་ལ་འགན་འགྲོ་ཡོད་བསམ་གི་འདུག་འདི་བཤད་ནས་མི་གཞན་པ་ལ་ཕན་ཐོགས་ཡོད་ན་ད་ཆོས་ལ་ནི་ཞུ་ཞུ་དགོན་པ་ལ་འགྲོ་དེ་འདྲ་བྱུང་མ་ར། དེ་འདྲས་ལ་ནི་མི་གཅིག་ལ་ཕན་ཐོགས་ཡོད་ན་ཆོས་ར། འོ་འདི་སོང་ནས་སོང་ཙང་ཡོད་ཨ་ནི། འོ་འདི་ག་རང་ལ་ཡིན། ཨ་ནི་ང་ཚོ་ལ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་འདུག་ར། ཨ་ནི་ཚང་མ་གིས་ད་དུང་མུ་མཐུད་ནས་གནང་རོགས་གནང་ལ་ཞུ་ཡིན་ར། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ག་བ་ལ་བསྡད་ཡོད་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཞལ་ལག་ཡག་པོ་མཆོད་རོགས་གནང་། ཨ་ནི་ག་རེ་མ་བྱས་ངེད་ལ་བསམ་བློ་ཡག་པོ་བཏང་ཡ་དེ་ད་ངས་ནམ་རྒྱུན་དུ་ནས་ལབ་བསྡད་ཡོད་ར། འོ་འདི་དཔེ་མ་སྲིད་གལ་ཆེན་པོ་རེད། བསམ་བློ་ཡག་པོ་བཏང་ནས་ལས་ཀ་བྱེད་ཡ་ཞིག་འདུག་ག་རེ་བྱེད་ནས། འོ་འདི་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ང་རང་གི་ཅིག་མྱོང་ཚོར་སྒང་ནས་བཤད་ཡོད་དོ། ལགས་སོ་ཐུགས་རྗེ་གནང་། ཨ་ནི་མཇལ་ཡོང་རྗེས་ལ། གནམ་གཤིས་གྲང་མོ་ཞིག་འདུག་གནམ་གཤིས་རྡ་རམ་ས་ལ་གནམ་གཤིས་ཡོད་གྲང་མོ་ཤག་ཤག་འདི། ང་དེ་ང་རང་བི་ལོག་ལྟ་དེ། ཧོ་ད་དེ་ང་ཚོ་ཁ་རག་ནི། གནམ་གཤིས་ཡོད་གྲང་མོ་ཆགས་ཤག་ར། འདུག་སེ་དེ་ད་ཊི་ཝི་ནི་ང་ཚོ་ཞིག་ཏིས་ནེ་བ་ཆགས་ཟེར་ར། ཨ་ནི་འབྲས་ནི་བཙོས་ཚར་ཡིན། ཨ་ནི་བྱ་ཤ་དེ་འདྲ་བཟོས་དང་བཟོས་བཞིན་པ་རེད། འདི་བྱ་ཤ་བཟོས་དང་བཟོས་ཨ་ཚོ་ཚོ་འདི་བཟོས་ཨ་ཟ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་འཕན་པོ་ཨ་ཕ་བུ་མོ་བརྙན་ཐུང་གཟིགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དངོས་གནས་ཁོ་རང་ང་ཚོ་ག་ཅིག་སྒྲུང་འདི་ལ་རྒྱབ་སྐྱོར་དཔེ་མ་སྲིད་ཧང་སང་ཡག་པོ་ཐོབ་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་ད་འདི་ནང་ལ་ང་ག་རེ་གཅིག་ལབ་སྙིང་བྲོད་སོང་ལབ་ན་ཁ་སང་ང་ལ་ཁ་པར་གཅིག་སླེབས་སོང་། ཨ་ནི་ཁ་པར་བཏང་མཁན་དེ་འདི་རེད། སོ་ཀ་སློབ་གྲྭ་ག་ཅིག་ནར་སི་ལ་རེད། ཨ་ནི་སོ་ཀ་སློབ་གྲྭ་ནར་སི་ལ་ངའི་ཀོན་ཊེག་ཡོད། ཁ་སང་ན་World Drugs Day ལ་ཨེ་ཝེར་ནེ་སི་པྲོ་གྲམ་དེ་ལ་སློབ་གྲྭ་ལ་སོང་། ང་དེ་བཤད་ག་འགྲོ་ཡོད། ངེད་ཀྱི་ཅིག་ཨེག་སི་པི་རི་ཡན་སི་དེ་ཚོ་ཡོད། ཐེངས་མ་གཅིག་འགྲོ་རེད། འོ་འདི་སོ་ཀ་སློབ་གྲྭ་ནར་སི་ལ་གི་ཕོན་སླེབས་སོང་། ཨ་ནི་ཨེ་འདྲ་ལ། ལ་དྭགས་ལ་བུ་མོ་ཅིག་ཡོད་རེད་ལ། བུ་མོ་ཆུང་ཆུང་ཅིག་སློབ་གྲྭ་རེད་ངས། འདི་གི་ཅོ་ཅོ་དཔེ་ཡག་པོ་ཆགས་འདུག་ལབ་ནས་ཨ་ནི་གཏོང་མིན་ཙམ་གྱི་སྒོར་མོ་1000ཅིག་བསྐུར་སོང་ལ། ཨ་ནི་འདི་ཁྱོད་རང་ལ་ལེན་རོགས་བྱེད་ལ་བསམ། བུ་མོ་དེ་དཔེ་དགའ་འདུག་ལ། ཨ་ནི་ཅོ་ཅོ་དཔེ་ཡག་པོ་ཆགས་འདུག་ལབ་ནས། ཨ་ནི་འོ་འདི་བསྐུར་མཁན་སུ་ཡིན་ནའི་ར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་མ་འོངས་པ་ང་ཚོ་འདི་འདྲའི་མ་བསྐུར་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་སོ་སོ་སློབ་སྦྱོང་བྱེད་མཁན་ཅིག་རེད་འདུག་ར། ང་ཚོ་ཡིན་ན་ད་ལྟ་ལས་ཀ་བྱེད་འགྲིགས་འགྲིགས་སུ་ཡོད་ཡོད། ཨ་ནི་འོ་སོང་འོ་འདི་སོང་ཙང་ཨ་ནི་མ་འོངས་པ་འདི་འདྲའི་མ་བསྐུར་རོགས་གནང་། རང་ཚོ་གི་ང་ཚོ་ག་ཅིག་བརྙན་ཐུང་འདི་ལྟ་ཨ་ནི་ཕར་ཚུར་གུས་བཀུར་གནང་བ་ཙམ་གྱིས་ར། ང་ཚོ་ལ་སཔོར་ཊི་ཡ་ཡོད་ར་ཡོད་འདུག་ར། ཨ་ནི་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན་བུ་མོ་ཁྱེད་རང་ལ་ར། ཨ་ནི་སློབ་སྦྱོང་ཡག་པོ་བྱེད། ཨ་ནི་ག་རེ་ཡིན་ནའི་ད། མ་འོངས་པ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ང་ཚོའི་ནང་མི་ངོས་ནས་ར་ཁྱེད་རང་ལ། ཨ་ནི་ད་ང་ཚོ་ག་ཅིག་ད་ལྟ་བརྙན་ཐུང་ད་ལྟ་འདི་ར་ད་ང་ཚོ་པར་3ར། གསུམ་ཚར་ཚར་ར། ད་ང་ཚོ་བཞི་པ་ལ་ང་ཚོ་ད་ཨེ་འདྲ་ཡོད། སྔོན་མ་ང་གཉིས་དགའ་བོ་ད་མཉམ་པོ་རི་ལེ་ཤན་སྒང་ལ་ཡོད་སྐབས་ལ། ཨ་ནི་ཨིན་སི་ཌེན་ཊི་རིགས་ད་ལབ་དགོས་ར། གནས་ཚུལ་ཆུང་ཆུང་ཆེན་པོ་འདྲ་མ་འདྲ་འཕྲད་ཡོད་རེད་ཡོ། པུ་ལིས་སི་ཊེ་ཤན་འགྲོ་ཡ་འགྲོ་ད་དེ་འདྲ་མང་པོ་ཞིག་དཀའ་ངལ་འཕྲད་ཡོད་རེད། ཨ་ནི་འདི་ཚོ་ཚང་མ་ད་ང་ཚོ་གི་སང་ཉིན་གནངས་ཉིན་ཐོག་ལ་བླུག་གི་ཡིན་ར། ཨ་ནི་ཚང་མ་གི་བརྙན་ཐུང་གསུམ་པ་དེ་གྲུབ་ཚར་ར་བཟོས་ཚར་རེད། ཨ་ནི་ད་ལྟ་བཞི་པ་དེ་ད་ང་ཚོ་གི་ང་རང་གཉིས་རི་ལེ་ཤན་ནང་ལ་བསྡད་པའི་སྐབས་ལ་ད་ཨིན་སི་ཌེན་ཊི་འདྲ་མ་འདྲ་འཕྲད་ཡོད་རེད། བར་ཆད་ཨ་ནི་དཀའ་ངལ། ཨ་ནི་དེ་དུས་ང་གཉིས་མི་ཚེ་གསར་བ་ཅིག་མཉམ་པོ་སྐྱེལ་དུས་ར། ཨ་ནི་ཁང་པ་ཅིག་དགོས་རེད། ཁང་པ་དེ་ནང་ལ་ཨ་ནི་འདི་ག་རེ་ཆ་རྐྱེན་དེ་ཚོ་དགོས་ར། འདི་ཚོ་ག་སྐུ་ཅིག་ཡོད་མ་རེད། ད་ང་ཚོ་གི་ཡ་ད་འདི་ག་ཅིག་སི་ཊོ་རི་དེ་ཚོ་ང་ཚོ་ཌི་ཊེལ་བྱས་ནས་སྒང་ལ་ལྷོད་ལྷོད་བྱས་ནས་བཤད་ཀྱི་ཡིན་ར། ཨ་ནི་ད་ཕྱིས་སུ་ར་ཨ་ནི་ཡང་ང་ཚོ་ག་ཅིག་འདི་ད་ལྟ་ག་ཅིག་དགའ་བོ་ག་ཅིག་བརྙན་ཐུང་འདི་ད་འདི་ཨེ་པི་སོཌ་འདི་ཚང་མ་བཤད་ཚར་བ་ཡིན་ན་ར། ཨ་ནི་ད་ལྟ་ངའི་འདི་ནང་ལ་ད་ལྟ་འདི་ག་རེ་འཛུལ་ཞུགས་བྱེད་མཁན་དཔེ་མང་པོ་སླེབས་འདུག་སབ་སི་ཀ་རའི་བར་གསར་བ་ཡོད། འདི་ཚོ་ལ་ཡང་ཁྱོད་རང་ཚོ་ངོས་ནས་ངའི་སྐོར་དུ་ཤེས་འདོད་འགྲོ་ཡོད་ན། ཨ་ནི་ཡང་ངེད་ཀྱི་ཉམས་མྱོང་ལ་ནི་འདྲ། ད་ངའི་སྔོན་མ་ལམ་ཁ་ནོར་འཁྱོག་འདི་གང་འགྲོ་ནི་ར། ཨ་ནི་སོ་སོ་ལ་ཕན་ཐོགས་ས་རེད་བསམ་ཡ་འགྲོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ལ་བཤད་དང་ལབ་རོགས་གནང་ར། ཁ་ཅག་ན་ན་ང་ལ་དྭགས་ལ་ཡུན་རིང་པོ་བསྡད། དམག་མི་ཐོན་ལ་དྭགས་ལ་བསྡད། ལ་དྭགས་བཙོན་ཁང་ནང་ལ་བསྡད། བཙོན་ཁང་ནང་ལ་ཡོད་ལྕོག་ལམ་ག་ཅིག་ཌིས་ཊིག་བྱས་པའི་དེ་ལ་ཟླ་བ་10བསྡད་ཡིན་ར། ད་ཡིན་འདྲ་མང་པོ་ཡོད་རེད། ད་ཨིན་སི་ཌེན་ཊི་ཨ་ནི་འཁྲུག་པ་ལོ་གཅིག་དང་ཕྱེད་ཀ་ཙམ་རྒྱག་དེ་ཡིན། མེག་ལོ་གང་ཞིག་ལ་ཡོད། དེ་ཚོ་ཚང་མ་གལ་སྲིད་རང་ཚོ་ཧ་གོ་སྙིང་བྲོད་ན་ར་ཨ་ནི་བ་ལ་མཆན་ནང་ལ་བཀོད་རོགས་གནང་ར། ཨ་ནི་ཐུགས་རྗེ་གནང་། ང་ཚོ་ལ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་གི་འདུག་ཨ་ནི་ད་དུང་མུ་མཐུད་ནས་གནང་རོགས་གནང་ཟེར་ན་ཞུ་ཡ་ཡིན། ཨ་ནི་ ག་བ་དེ་ནས་སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་ག་རེ་མ་བྱེད་སྔོན་ལ་བསམ་བློ་ཡག་པོ་བཏང་ནས་བྱེད་ཡ་དེ་ཨ་ནི་ཚང་མ་གིས་འབད་བརྩོན་གནང་རོགས་གནང་ཟེར་ལ་ཞུ་ཡིན། ཐུགས་རྗེ་གནང་། ཨ་མ་ཀྱི་འཛོམས་ཁ་ཅིག་ཡ།